པ་སངས་སྐྱིད་ལགས་ཐུགས་རྗེ་ཆེ། རྣམ་པ་ཚོ་སྐུ་ཁམས་བཟང་ཞུ་གི་ཡིན། ད་རྒྱུན་དུ་ནས་ང་ཚོས་བོད་དོན་ལས་འགུལ་སྤེལ་གྱི་སྐད་ཆ་འདི་གོ་ཡོང་དུས་སྐབས་སུ་བོད་མི་ཚོས་དངོས་པོ་འཚོ་བའི་ཁྲོད་ཀྱི་སྐད་འབོད་དང་ཁྲོམ་སྐོར། འབོད་སྐུལ་ཞུ་བ་ལ་སོགས་པའི་རྣམ་པ་ཅིག་བློ་ལ་འཁོར་ཡོང་གི་ཡོད་པ་རེད། ཡིན་ན་ཡང་དོན་དངོས་ཀྱི་ཐོག་ད་ལྟའི་ཆར་ལས་འགུལ་ཧ་ཅང་མང་པོ་ཅིག་དྲ་ལམ་བརྒྱུད་དེ་སྤེལ་གྱིན་ཡོད་ལ། ཡང་བོད་ནང་གི་གནས་སྟངས་ངོ་སྤྲོད་ནས་ཕྱི་རྒྱལ་གཞུང་མང་ལ་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་ཞུ་བ་ལ་སོགས་པའི་ལས་འགུལ་མང་པོ་ཅིག་དྲ་རྒྱའི་བརྒྱུད་ལམ་དུ་མཐོང་རྒྱུ་ཡོད་པ་རེད། དཔེར་ན་རྒྱལ་སྤྱིའི་སྒང་དུ་བོད་དོན་རྒྱབ་སྐྱོར་སྤེལ་མཁན་གྱི་ཚོགས་པ་མང་པོས་དྲ་ལམ་བརྒྱུད་དེ་ལས་འགུལ་སྤེལ་གྱིན་ཡོད་པའི་ནང་ནས། བོད་རང་བཙན་སློབ་ཕྲུག་ཚོགས་པ་ནི་བོད་དོན་རྒྱབ་སྐྱོར་བའི་ཁྲོད་ཀྱི་དྲ་རྒྱའི་སྒང་དུ་ལས་འགུལ་མང་ཤོས་སྤེལ་མཁན་ཆགས་འདུག་ལ། ལྷག་པར་དུ་ཁོ་ཚོས་དྲ་རྒྱའི་སྒང་དུ་ལས་འགུལ་གྱི་རྣམ་གྲངས་མི་འདྲ་བ་མང་པོ་ཡོད་པ་མ་ཟད་པ་ལས། ལས་འགུལ་དེ་ཚོ་ཚང་མ་ཚགས་ཚུད་པོ་དང་ཡང་གསར་གཏོད་ཀྱི་རྣམ་པ་མང་པོ་ཅིག་མཐོང་སྣང་བྱུང་སོང་། བོད་རང་བཙན་སློབ་ཕྲུག་ཚོགས་པའི་དྲ་ལམ་གྱི་ལས་འགུལ་ཁྲོད་དུ་དྲ་བརྙན་གསར་འགྱུར་དང་། ཟིན་བྲིས། ཚོང་ཁང་ལ་སོགས་པའི་ལས་འགུལ་རྣམ་པ་མི་འདྲ་བ་མང་པོ་འདུག། ཁོང་ཚོའི་དྲ་རྒྱའི་ཚོང་ཁང་ལ་མཚོན་ན་ཡང་གྱོན་ཆས་ཀྱི་ངོས་སུ་བོད་ཀྱི་རྒྱལ་དར་དང་ཡང་བོད་དོན་དང་འབྲེལ་བའི་རི་མོ་འདྲ་མིན་ཕེབས་ཏེ་དྲ་རྒྱ་བརྒྱུད་དེ་བཙོང་གི་ཡོད་པ་དང་། ལྷག་པར་དུ་གྱོན་ཆས་འདི་ལ་མཚོན་ན་ཡང་གཞོན་སྐྱེས་ཚོ་དགའ་བོ་ཡོད་པའི་དཔེ་གསར་ཡིན་པའི་ཐོག་རྒྱལ་ཁབ་གང་སར་བོད་དོན་ལ་ཐུགས་སྣང་ཡོང་མཁན་གྱི་གཞོན་སྐྱེས་མང་པོ་ཅིག་གིས་གྱོན་ཏེ་དར་སྲོལ་ཆེན་པོ་བྱེད་ཀྱིན་ཡོད། ཡང་ཚོགས་པ་འདིས་གྱོན་ཆས་འདི་གཅིག་པུ་མ་ཡིན་པའི་བོད་དོན་རྒྱབ་སྐྱོར་མཚོན་བྱེད་ཀྱི་མཚོན་རྟགས་མང་པོ་ཅིག་གྱོན་ཆས་དང་ཅ་ལག་འདྲ་མིན་གྱི་ཐོག་ལ་སྦྱར་བ་དང་བཙེམས་ཏེ་དྲ་རྒྱའི་ལམ་ནས་ཚོང་འགྲེམས་བྱེད་ཀྱི་འདུག། ད་ཡང་ང་ཚོས་དོ་སྣང་བྱ་འོས་པ་ཅིག་ལ་བོད་རང་བཙན་སློབ་ཕྲུག་ཚོགས་པར་དྲ་རྒྱའི་ལས་འགུལ་གྱི་ཆ་ཤས་ཀྱི་ནང་དུ་དྲ་བརྙན་གསར་འགྱུར་ཅིག་འདུག་ལ། དེ་ཡང་གཙོ་བོ་དེ་བོད་དོན་ལ་ཐུགས་སྣང་བྱེད་མཁན་གྱི་དབྱིན་སྐད་བེད་སྤྱོད་གཏོང་མཁན་ཚོར་བོད་དོན་མཁྱེན་རྟོགས་ཡོད་པའི་ཆེད་དུ་རེད། ཐོག་མ་དེ་ལ་ང་ཚོས་ཁོང་ཚོའི་དྲ་བརྙན་གསར་འགྱུར་དེ་ལ་རོབ་ཙམ་ཅིག་ལྟ། Hi everyone, welcome to SFT TV, your source for news, analysis and updates. This is Tendol Kaur, SFT USA Grassroots Director and your host for this evening. Last Friday, on October 8th, Liu Xiaobo, one of China's most prominent democracy and rights advocates, also a friend of Tibet, was awarded the prestigious Nobel Peace Prize by the Norwegian Nobel Committee. ཁོང་ཚོས་དྲ་བརྙན་གསར་འགྱུར་འདི་བརྒྱུད་དེ་འབྲེལ་ཡོད་ས་གནས་གང་དུ་ལས་འགུལ་གསར་པ་དང་། ད་ནང་བཞིན་ཡང་ན་ལས་འཆར་གསར་བ་ག་རེ་ཡོད་མེད། བོད་དོན་དང་འབྲེལ་བའི་གནས་ཚུལ་སོགས་ངོ་སྤྲོད་ཞུ་གི་ཡོད་ལ། ལས་རིམ་དེ་ངོ་སྤྲོད་ཞུ་མཁན་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་དབུས་གཞི་རིམ་ལས་འགུལ་འབྲེལ་མཐུད་པ་བསྟན་འཛིན་སྒྲོལ་དཀར་ལགས་རེད། ཡང་བོད་རང་བཙན་སློབ་ཕྲུག་ཚོགས་པ་ལྟ་བུར་མཚོན་ན། འདིའི་སྔོན་ལ་ངོ་སྤྲོད་ཞུས་ཟིན་པ་བཞིན། འཛམ་གླིང་གི་ས་ཆར་གང་སར་ཡན་ལག་མང་པོས་ཁྱབ་ཡོད་ལ། ཚོགས་མི་ཡིན་ན་ཡང་མང་ཆེ་བ་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་གཞན་པའི་ན་གཞོན་རྐྱང་རྐྱང་ཡིན་དུས་སྐབས་སུ། ཧ་ལམ་ཚོགས་མི་ཚང་མ་ཡང་དེང་དུས་ཀྱི་དྲ་ལམ་བེད་སྤྱོད་གཏོང་བར་གོམས་གཤིས་ཡོད་པ་ཤ་སྟག་ཡིན་པས། དྲ་ལམ་བརྒྱུད་དེ་ལས་འགུལ་སྤེལ་རྒྱུ་དེ་ཚོགས་པ་འདི་ཡི་ཁྱད་ཆོས་གཙོ་བོ་གཅིག་ཆགས་འདུག། བོད་རང་བཙན་སློབ་ཕྲུག་ཚོགས་པ་འདིའི་སྐོར་ལ་རྡ་རམ་ས་ལར་ཡོད་པའི་ཡན་ལག་ཚོགས་པའི་ལས་འགུལ་འབྲེལ་མཐུད་པ་རྡོ་རྗེ་ཚེ་བརྟན་དང་མཉམ་དུ་ངས་སྐད་བརྒྱུད་དེ་སྐད་ཆ་བཤད་ཡོད། བོད་རང་བཙན་སློབ་ཕྲུག་ཚོགས་པ་རྒྱལ་ཁབ་35ལྷག་ཙམ་ལ་ང་ཚོའི་གི་ཚོགས་མི་དང་། དེ་ག་ནང་བཞིན་ཡན་ལག་650ཅིག་ཡོད་དུས་ཆགས་བསྡད་ཡོད་རེད། ཨ་ནི་དུས་རྒྱུན་ནས་ང་རང་ཚོ་འབྲེལ་བ་བྱས། ལྷག་པར་དུ་ང་ཚོ་ལས་འགུལ་མཉམ་རུབ་བྱས། ལས་འགུལ་སྐབས་སུ་ལ་ཡན་ལག་ནང་ལོགས་ལ་ང་ཚོ་ཚོགས་མི་ནང་ལོགས་འབྲེལ་བ་བྱས་ཏེ། གལ་ཆེ་ཤོས་དེ་དྲ་རྒྱ་བརྒྱུད་ནས་ང་ཚོ་འབྲེལ་བ་བྱས་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་ཨ་ནི་དཔེ་བཞག་ན་ལས་འགུལ་གྱི་ནང་ལོགས་ལ་དཔེ་བཞག་ན་ང་ཚོ་གི་ཆབ་སྲིད་བཙོན་པའི་གི་ལས་འགུལ་ཡིན་ན་རེད། བོད་ནང་ལོགས་ཁོར་ཡུག་གི་ལས་འགུལ་ཡིན་ན་རེད། ད་ག་ནང་བཞིན་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་འདྲའི་མང་པོ་ཅིག་ལས་འགུལ་ཅིག་ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་གཞུང་ཚབ་ཁག་ལ་མང་པོ་ཅིག་ང་ཚོ་ཡ་ལས་ཀ་བྱས་ཏེ་ང་ཚོ་དྲ་རྒྱ་བརྒྱུད་ནས་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་རེད། དེ་ཙམ་མ་ཡིན་པ་ད་ང་རང་ཚོ་གི་ད་ལྟའི་འགྲོ་བཞིན་ན་ངོ་དེབ་འགྲོ་ཕེ་སི་བུག་འགྲོ་ཅིག་ཆ་བཞག་པ་ཡིན་ན། ང་ཚོའི་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལོགས་ལ་ཚོགས་མི་10108000ལྷག་ཙམ་ཡོད་རེད། དེ་ལ་ང་ཚོས་ཀྱི་དུས་རྒྱུན་དུ་བོད་ནང་ལ་གནས་ཚུལ་ག་འདྲས་ཅིག་བྱུང་བ་ཡིན་ན་ཁོ་རང་ཚོ་ལ་ལམ་སང་དུས་རྟག་ཏུ་ལམ་སང་ཕར་ལན་ཕུལ་ཐུབ་པ་དེ་ཨ་ནི་དྲ་རྒྱ་བརྒྱུད་ནས་ང་ཚོས་བྱས་བསྡད་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ང་ཚོ་དྲ་རྒྱ་བརྒྱུད་ནས་ལྷག་པར་དུ་ཨ་ནི་ཞལ་འདེབས་ཡིན་ན་རེད། ང་ཚོའི་ལས་འགུལ་ལ་རྒྱབ་སྐྱོར་ཡོང་བའི་ཆེད་དུ་ཨ་ནི་བོད་པ་དང་བོད་པ་མ་ཡིན་པ་སུ་འདྲ་འདྲ་ཅིག་ཡིན་ན་ང་ཚོ་གི་ལས་འགུལ་ལ་ཞལ་འདེབས་ཡོང་བ་དེ་ང་ཚོ་དྲ་རྒྱ་བརྒྱུད་ནས་ཤུགས་ཆེན་པོ་ཅིག་བྱས་བྱས་ང་ཚོ་ཞལ་འདེབས་ཡང་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ཨ་ནི་ང་རང་ཚོའི་ལས་ཁུངས་ནང་ལོགས་དང་དེ་ནང་བཞིན་ཚོགས་མི་ནང་ལོགས་ལ་ཚོགས་འདུ་ཚོགས་ཡ་མཉམ་དུ་སྐད་ཆ་བཤད་ཡ་ལས་འགུལ་འཆར་གཞི་སྒྲིག་ཡ་དེ་ཤུགས་ཆེན་པོ་ཅིག་ང་ཚོས་ད་ལྟ་ཁྱབ་ཆེན་པོ་ཆགས་ཡོད་དུས་དྲ་རྒྱ་བརྒྱུད་ནས་ཤུགས་ཆེན་པོ་ཅིག་བྱེད་ཐུབ་དེ་ནི་ང་ཚོས་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག། རྡོ་རྗེ་ཚེ་བརྟན་ལགས་ཀྱིས་བརྗོད་པ་ལྟར། བོད་རང་བཙན་སློབ་ཕྲུག་ཚོགས་པ་ལ་མཚོན་ན་དྲ་རྒྱ་དེ་གལ་ཆེན་པོ་ཆགས་ཡོད་པ་བཞིན། སྤྱིའི་ཆ་ནས་ཀྱང་གོང་གི་ཚོགས་པ་འདིའི་དྲ་ལམ་བེད་སྤྱོད་ཀྱིས་ལས་འགུལ་སྤེལ་བཞིན་པ་བོད་དོན་རྒྱབ་སྐྱོར་བ་གང་མང་མང་གིས་དྲ་རྒྱའི་སྒང་དུ་སྤེལ་བཞིན་པའི་ལས་འགུལ་དེ་ཚོ་གི་དཔེ་མཚོན་ཙམ་རེད་ལ། ཡང་ཨ་རི་དང་ཁ་ན་ཌ་གི་བོད་དོན་རྒྱབ་སྐྱོར་བ་ཚོས་ཡང་དྲ་རྒྱའི་བརྒྱུད་ལམ་འགོ་བཙུགས་པ་ནས་དྲ་ལམ་བརྒྱུད་དེ་བོད་དོན་ལས་འགུལ་སྤེལ་བ་འགོ་བཙུགས་ཡོད་པ་རེད། ཡང་དྲ་རྒྱའི་ནང་དུ་ལས་འགུལ་སྤེལ་རྒྱུ་ཁོ་ན་མ་ཡིན་པར། དྲ་ལམ་འདི་བོད་གཞིས་བྱེས་གཉིས་ཕན་ཚུན་གྱི་འབྲེལ་ལམ་ཇེ་ཉེ་བཏང་སྟེ། འབྲེལ་མཐུད་མུ་མཐུད་ནས་གནས་ཐུབ་པའི་གར་སྟེགས་གལ་ཆེ་ཤོས་དེ་ཆགས་ཡོད་པའི་དཔེ་མཚོན་མང་པོ་ཡོད་པ་ལས། བོད་ནང་གི་བོད་མིའི་སེམས་ཀྱི་སྐད་ཆ་མང་པོ་ཅིག་གཞས་བརྒྱུད་དེ་ཕྱི་རྒྱལ་བོད་མི་ཚོས་གོ་ཐུབ་ཀྱིན་ཡོད་ལ། ཡུ་ཊུབ་དྲ་བརྙན་ནང་དུ་བོད་ནང་གི་གཞས་མང་པོ་ཅིག་ཉན་ཐུབ་ཀྱི་ཡོད། དཔེར་ན་ཡུ་ཊུབ་དྲ་བརྙན་བེད་སྤྱོད་གཏོང་མཁན་འཇིགས་རྡོ་ཞུ་བ་ཅིག་གིས་ལོ་ཤས་ཀྱི་ནང་ཡུ་ཊུབ་དྲ་བརྙན་འབྲེལ་ལམ་དུ་བོད་ཕྱི་ནང་གི་གཞས་པ་བརྒྱ་ཕྲག་ཁ་ཤས་ཅིག་གིས་བཏང་བའི་གཞས་རྣམས་ཡར་འཇུག་བྱས་འདུག། ད་ལྟ་བར་དུ་འཇིགས་རྡོ་ཡི་དྲ་བརྙན་འབྲེལ་མཐུད་ལ་ལྟ་ཐེངས་གྲངས་ས་ཡ་8་དང་འབུམ་8་ལྷག་འདུག། གཤམ་ནས་འཇུག་ལྡོག་ལགས་ཀྱི་ཡུ་ཊུབ་དྲ་བརྙན་བརྒྱུད་ཁོང་གིས་ཉེ་ཆར་རང་ཡར་འཇུག་བྱས་པའི་གཞས་གསར་བ་ཅིག་གཟིགས་འབུལ་ཞུ་གི་ཡིན། མདོ་དབུས་ཁམས་གསུམ་ཁྱིམ་རྒྱུད་གཅིག་རེད། ང་ཚོ་ཚང་མའི་ལས་དབང་གཅིག་རེད། མཐུན་པའི་ལག་གདང་སྦྲེལ། གོམ་ཁ་ཡར་ལ་ཕྱོགས། མི་རིགས་གཅིག་གི་ལྷག་བསམ་ཟབ་ན། ཆོལ་ཁ་གསུམ་པོ་མཐུན་སྒྲིལ་བྱེད་དགོས། མདོ་དབུས་ཁམས་གསུམ་ཁྱིམ་རྒྱུད་གཅིག་ང་ཚོ་ཚང་མ་ལས་དབང་གཅིག་མདོ་དབུས་ཁམས་གསུམ། ཁྱིམ་རྒྱུད་གཅིག་རེད། ང་ཚོ་ཚང་མའི་ལས་དབང་གཅིག་པ་རེད། མཐུན་པའི་ལག་གདང་སྦྲེལ་ནས་སོང་། གོམ་པ་ཡར་ལ་ཕྱོགས་ནས་སོང་། ཉམ་ང་བའི་ང་ཚོ་མི་རིགས་འདིའི་བདེ་སྡུག་དང་མ་འོངས་པའི་མདུན་ལམ་བསམ་ན། བོད་མདོ་དབུས་ཁམས་གསུམ་གྱི་མཐུན་པའི་ལག་གདང་སྦྲེལ། རྡོག་རྩ་གཅིག་སྒྲིལ་བྱོས། གཞས་གཏོང་མཁན་དེ་ཡིན་ན་བོད་ནང་དུ་ལོ་རབས་90འི་འགོ་སྟོད་ནས་ད་ལྟ་བར་དུ་གཞས་བཏང་སྟེ་སྐད་གྲགས་ཆེན་པོ་ཡོད་པ་ཤེར་བསྟན་རེད་ལ། བོད་མི་ཚོས་ཤེར་བསྟན་ལ་རྩྭ་ཐང་གི་ཁུ་བྱུག་ཅེས་འབོད་ཀྱིན་ཡོད་པ་རེད། དེ་རིང་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱིན་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོད། གཤམ་ལ་རྣམ་པ་ཚོ་བགྲོ་གླེང་ལ་མཉམ་ཞུགས་གནང་རོགས་གནང་།